ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཆི་རེད་འདུག་ཟེར་ཙམ་པ། ད་སི་རི་ཡ་ཟེར་ཡ་རྒྱལ་ཁབ་འདི་གི་ཁྲིམས་ཁང་གི་ངོས་ནས་དེ་སྔོན་ད་ཁོ་རང་ཚོ་གི་སྲིད་འཛིན་ཟུར་པ་འདི་གཙོས་པའི་གི་ཆེས་མཐོའི་གི་མི་སྣ་མང་པོ་ལ་ཨ་ནི་ཁྲིམས་ཐག་བཅད་རྒྱུ་དེ་སྲོག་ཐོག་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཡོངས་གྲགས་བྱས་ཡོད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་11་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་སི་རི་ཡ་ཟེར་ཡ་རྒྱལ་ཁབ་འདི་ད་དམིགས་བསལ་གྱི་ཁྲིམས་ཁང་གི་ངོས་ནས་ཐག་གཅོད་བྱས་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་སྔོན་མ་ཁོ་རང་ཚོ་གི་འགོ་གཙོ་དེ་འདྲ་ཅིག་ཨ་ནི་གཙོས་པའི་གི་དམིགས་བསལ་གྱི་ཆེས་མཐོ་མི་སྣ་མང་པོ་ད་སྲོག་ཐོག་གཏོང་རྒྱུ་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་སྲོག་ཐོག་གི་ཉེས་ཆད་བཅད་རྒྱུ་དེ་དེ་སྔོན་ཨ་ནི་ཅིག་སི་རི་ཡ་གི་སྒེར་གཅོད་པ་ཡིན་བསྡད་པ་བཤད་བསྡད་པ། དེ་གཙོས་པའི་གི་ཁོ་གི་སྤུན་ཀྱག་དང་ཨ་ནི་ཆེས་མཐོའི་མི་སྣ་མང་པོ་ཡོད་བསྡད་པ་དེ་འདྲ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ཨ་ནི་གཙོ་བོ་དེ་མི་སྣ་གསུམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ད་མི་སྣ་གསུམ་དེ་དཔེ་ཙམ་རེད་མ་གཏོགས་པའི་གི་ཨ་ནི་འདི་ཚོ་མ་ཡིན་པ་གི་ད་གཞན་པ་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གི་ཁོ་རང་གི་སྲིད་གཞུང་གི་འོག་ནས་མི་སྣ་མང་པོ་ཅིག་སྲོག་ཐོག་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་ཁོང་ཚོ་གཙོ་བོ་གསུམ་དེ་སུ་རེད་ཟེར་ཙམ་པ། ད་གཅིག་དེ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གི་སི་རི་ཡ་གི་དམིགས་བསལ་གི་ད་སྒེར་གཅོད་པ་ཟུར་པ། ཁོ་རང་གི་མིང་ལ་བྷ་ཤ་ཨ་ཨ་ས་ཌི་ལབ་ཡ་འདི་རེད་ནི་ལ་མི་རེད། ཨ་ནི་ཁོ་སྲོག་ཐོག་ཉེས་ཆད་འདི་གི་ནང་ལོགས་ལ་ད་གཏོང་རྒྱུ་དེ་གཙོ་བོ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཆགས་དེ་ཁོ་རང་གི་སྲིད་གཞུང་འོག་ལ་བཤད་སྲོལ་བྱས་པ་ཡིན་ན་སི་རི་ཡ་ཟེར་རྒྱུ་དེ་ད་ཁོ་རང་གི་སྲིད་གཞུང་དེ་སྒེར་གཅོད་ཀྱི་སྲིད་གཞུང་ཡིན་པ་བཅས་འདི་གི་འོག་ལ་སི་རི་ཡ་གི་མི་མང་དེ་ཚོ་ཡིན་ན་ད་དུས་རབས་ཕྱེད་ཀ་ཙམ་ཅིག་མྱངས་ཡོད་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། སྒེར་གཅོད་པ་ཧ་ཅང་དྲག་རྩུབ་ཆེན་པོ་ཡིན་ཚུལ་བཤད་ནི་ལས་རེད། དེ་ཁོ་གི་ད་སྲིད་དབང་མཐའ་མ་དེ་འདྲ་ཡིན་ན། ཕྱི་ལོ་2024་ཕྱི་ཟླ་12་ནང་ལོགས་ལ་དེ་ནི་མགོ་རྟིང་ཡོངས་སུ་སློག་པ་དེ་འདྲ་ཅིག་ཆགས་སོང་ལེ་རེད། ཆི་རེད་ཟེར་དུས་ཙམ་པ་སྐབས་དེ་དུས་དེ་ནི་ད་ལྟ་ད་ཁ་ཆེ་གི་དམག་དཔུང་དེ་འདྲ་གི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ལངས་ནས་དེ་ནི་ཁོ་གི་སྲིད་དབང་སྒེར་གཅོད་འདི་མགོ་རྟིང་སློག་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་སྔོན་མ་ཨ་ནི་དྲག་ཤོས་པ་བྱས་མྱོང་མཁན་གི་མི་གཅིག་གིས་ཨ་ནི་ད་ལྟ་སི་རི་ཡ་གི་ད་འགོ་གཙོ་གི་འགན་འཁུར་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ལ། དེ་ཡིན་ཙམ་པ་སྲིད་གཞུང་འདི་འཕོ་འགྱུར་གཏོང་བའི་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གི་ད་ཀྱི་ལས་ཀ་ཆེན་པོ་འདི་འདྲ་གི་ཐོག་ལ་ལྷག་པར་དུ་སི་རི་ཡ་གི་སྒེར་གཅོད་པ་ཟུར་པ་འདི་ལ་ཨ་ནི་སྲོག་ཐོག་གཏོང་རྒྱུ་གི་ཐག་གཅོད་བྱེད་རྒྱུ་གནད་དོན་དེ་འདྲ་དང་འབྲེལ་བའི་གི་ཆེས་ཐོག་མ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་དེ་སུ་རེད་ཟེར་ཙམ་པ། གཞན་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ཤ་ཉེ་ཆུང་བ་ཡིན་པ་བཤད་གི་འདུག་ཁོ་རང་གི་མིང་ལ་མ་ཧེ་ཨ་ཨ་ཟ་ཌི་ལབ་ནས་འདིར་ཅིག་ལབ་འདུག་འདི་ཡང་ཁོ་དང་མཉམ་དུ་ལས་སྲོག་ཐོག་གི་ཆད་པ་ཆི་ཟེར་གི་རེད། ཉེས་ཆད་བཀལ་ཡོད་པ། དེ་བཞིན་གི་ཁོ་རང་གི་སྤུན་ཀྱག་ཅིག་འདུག་སྤུན་ཀྱག་འདི་གི་མིང་ལ་ཨ་ཁྲེ་ཧྥུ་ན་ཇིབ་ལབ་ནས་འདིར་ཅིག་ལབ་འདུག་ཨ་ནི་དེ་ཡིན་ན་ཨ་ནི་ཅི་ད་རེས་ཁོ་དང་མཉམ་དུ་ལས་ཨ་ནི་སྲོག་ཐོག་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁོ་གི་ཤ་ཉེ་ཆུང་བ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་སྲིད་གཞུང་གི་སྐབས་སུ་ལ་ཡིན་ན་གོ་གནས་ཆེན་པོ་ཡོད་མཁན་གྱི་མི་དེ་འདྲ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཁོ་གི་སྤུན་ཀྱག་འདི་འདྲ་ཡིན་ན་ཨ་ནི་ཁོ་རང་གི་སྲིད་གཞུང་གི་སྐབས་སུ་ལ་ལྷག་པར་དུ་སི་རི་ཡ་ནང་ལ་ནང་འཁྲུག་བྱུང་བའི་སྐབས་དེ་ལ་ཨ་ནི་ཁོ་རང་སི་རི་ཡ་གི་བདེ་སྲུང་གི་གཙོ་འཛིན་ཡིན་པ་ཟེར་གི་རེད་པ། Security Chief ལབ་ནས་འདི་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་དེ་ཤག་དེ་ཁོང་ཚོ་གསུམ་གཙོ་བོ་བྱས་པའི་གི་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་མི་སྣ་གལ་ཆེན་མང་པོ་ཅིག་ད་རེས་ཀྱི་སི་རི་ཡ་གི་ཁྲིམས་ཁང་གི་ངོས་ནས་སྲོག་ཐོག་གཏོང་རྒྱུ་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་སྲོག་ཐོག་གཏོང་རྒྱུ་གི་ཉེས་ཆད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་ཁོ་གི་དབང་ཡོད་ནས་དེ་ནས་སྒེར་གཅོད་ཀྱི་ཕི་ནང་ལས་ལས་ཀ་དྲག་མོ་ལས་ནས་དེ་འདྲའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་བྱུང་མེད་པའི་གི་གནས་ཚུལ་རེད་དེ་ཤག་ད་ཕྱི་ལོ་2024་ཕྱི་ཟླ་12་ནང་ལོགས་ཁོ་གི་སྒེར་གཅོད་སྲིད་དབང་དེ་མགོ་རྟིང་སློག་ནས་ད་ཁོ་བྲོས་སོང་བའི་གི་གནས་ཚུལ་རེད་ནི་རེད། དེ་གི་རྗེས་ལ་ད་ལྷག་པར་དུ་ཕྱི་ལོ་2025་ཚེ་དེ་འདྲ་གི་ནང་ལོགས་ནས་དེ་ནས་ཁོ་གི་ད་བྱ་སྤྱོད་ངན་པ། ཨ་ནི་ཁྲིམས་འགལ་གྱི་ལས་ཀ་མང་པོ་དང་འབྲེལ་དམིགས་བསལ་གྱི་ཁྲིམས་གཏུག་བྱས་ནས་ད་ཁོ་རང་ཚོ་གི་ཁྲིམས་ཁང་ནང་ལོགས་ནས་དེ་གྱོད་གཞི་མང་པོ་བྱས་པའི་གི་བརྒྱུད་རིམ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་ཡིན་ཙང་པ་ད་དེ་འདྲ་གི་དུས་ཡུན་མང་པོ་ཅིག་གི་རིང་ལ་ཨ་ནི་ཆི་ཟེར་གི་རོགས་ཀྱི་ཁྲིམས་གཞི་དང་གྱོད་གཞི་མང་པོ་ཅིག་བྱས་ནས་མཐའ་མ་དེ་ལ་ད་ཁོ་སྲོག་ཐོག་གཏོང་རྒྱུ་གི་རྒྱུ་མཚན་འདྲ་མ་སོང་ན་ཨ་ནི་གཙོ་བོ་དེ་དམག་ཉེན་གྱི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཅང་དམག་ཉེན་དེ་ག་རེ་རེད་ཟེར་ཙམ་པ་གཙོ་བོ་དེ་སི་རི་ཡ་ནང་ལོགས་ལ་ཟིང་འཁྲུག་བྱུང་བའི་སྐོར་དེ་ལ་ཨ་ནི་ཁོ་རང་གི་ཆི་ཟེར་གི་རེད་གོ་ཅི་འགོ་ཁྲིད་ཀྱི་འོག་ནས་ ད་ཟིང་འཁྲུག་ནང་ལོགས་ལ་མི་ཧ་ལས་པ་མང་པོ་ད་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་ཙང་མ་འདི་འདྲ་ཡིན་ན་དམག་ཉེས། War crime ལབ་ནས་འདི་རིགས་ཐོག་ནས་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་གི་ད་ཆི་ཟེར་དགོས་རེད་ཅིག་སྲིད་དབང་གི་འོག་ནས་ནང་འཁྲུག་བྱུང་བའི་སྐབས་དེ་ལ་དེ་ནས་མི་མང་པོ་ཞེ་པོ་ཅིག་བསད་པའི་གི་རྒྱུ་མཚན་དེ་ནི་དེའི་གི་ད་སི་རི་ཡ་གི་མི་མང་ཙམ་མ་ཟད་པའི་གི་འགྲོ་བ་མི་སྤྱི་ཡོངས་ལ་ཨ་ནི་ག་རེ་ལབ་དགོས་རེད་ཅིག་འགལ་ཟླ་དང་རྡོག་རོལ་གཏོང་བའི་གི་དམིགས་བསལ་གྱི་གནས་ཚུལ། ཡང་ན་ཉེས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གནད་དོན་གཙོ་བོ་འདི་གཉིས་ཀྱི་ཐོག་ནས་ཨ་ནི་ཁོ་རང་ད་སྲོག་ཐོག་གཏོང་རྒྱུ་གི་ཆི་ཟེར་དགོས་རེད་ཅིག་ཁྲིམས་ཐག་བཅད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འགྲོ་བ་མི་རིགས་སྤྱི་ཡོངས་ལ་ཁ་གཏད་བཅག་རྒྱུ་དང་དེ་འདྲ་གི་ཐོག་ནས་ད་བཤད་ཡོང་དུས་ནག་ཉེས་འདི་ནང་ལོགས་ལ་ཡིན་ན་ད་ཆི་ཟེར་དགོས་རེད་སི་རི་ཡ་ནང་ལོགས་ལ་ཟིང་འཁྲུག་སྐབས་སུ་མི་མང་པོ་འཛིན་བཟུང་བཀག་ཉར་བྱེད་རྒྱུ། དེ་ནས་བཙོན་ཁང་ནང་ལོགས་ལ་ཡིན་ན་ཧ་ལས་པ་གི་མནར་གཅོད་ངན་པ་གཏོང་རྒྱུ། དེ་ནས་དེ་བཞིན་གྱི་མི་མང་པོ་ཅིག་འདྲ་ཡིན་ན་ཨ་ནི་དམར་གསོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨ་ནི་སྲོག་ཐོག་གཏོང་བའི་གི་དེ་འདྲ་གི་གནས་ཚུལ་དེ་འདི་ཚོ་གསུམ་དེ་ཡིན་ན་ད་ནང་ལོགས་ཟིང་འཁྲུག་བྱུང་བའི་སྐབས་སུ་ལ་ཨ་ནི་ཅིག་ནག་ཉེས་འདི་ཚོ་ད་བྱེད་མཁན་གྱི་གཙོ་བོ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་ད་དེ་མ་ཡིན་པ་ངས་གོང་ཞུས་པ་ནང་བཞིན་གྱི་མི་གཞན་པ་སྐབས་དེ་དུས་འབྲེལ་བ་ཡོད་མཁན་གྱི་མང་པོ་ཅིག་ཆི་ཟེར་དགོས་རེད་ཅིག་སྲོག་ཐོག་གི་ཉེས་ཆད་ནང་ལོགས་ལ་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ཡིན་པ་ཡིན་ནས་ད་གནས་ཚུལ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། གནས་ཚུལ་གཅིག་དེ་ད་ལྟ་དངོས་གནས་སྒེར་གཅོད་པ་ཟུར་པ་ཨ་ཟ་ཌི་ལབ་ཡ་དེ་དང་ཁོ་གི་ཤ་ཉེ་ཆུང་བ་མ་ཧེ་ལབ་ཡ་འདི་གཉིས་ཡིན་ན་ཨ་ནི་ད་ལྟ་སི་རི་ཡ་ནང་ལོགས་མེད་པ་བཤད་གི་འདུག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཁོ་རང་ཚོ་ནང་ལོགས་ལ་ཟིང་འཁྲུག་བྱུང་འོང་དུས་ཙམ་པ་ཨ་ནི་ཁོ་གི་སྲིད་དབང་དེ་མགོ་རྟིང་ལོག་སྒེར་གཅོད་ཀྱི་སྲིད་དབང་དེ་དེ་ཁོ་བྲོས་སོང་ངེ་རེད་བ། ག་བྲོས་ཟེར་ན་ད་ཁོ་གི་རོགས་པ་ཡོད་ན་མེད་ན་དེ་ར་ཤི་ཡ་ཆགས་འདུག་དུས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཨ་ནི་གནས་ཚང་གཡར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་གི་སྤུན་ཀྱག་ཨ་ནི་སྔོན་མ་བདེ་སྲུང་གི་གཙོ་འཛིན་ཡིན་པ་མི་དེ་ཡིན་ན་ཨ་ནི་སི་རི་ཡ་ནང་ལོགས་ནས་འཛིན་བཟུང་བྱས་ནས་འདིའི་དངོས་སུ་ཁྲིམས་ཁང་ནང་ལོགས་ཡོང་ནས་གྱོད་གཞི་བྱས་ནས་དེ་ནས་ཁོ་རང་ད་ཕི་ནང་ལ་དངོས་སུ་ཡོད་པ་ཟེར་གི་རེད་བ། དེ་མ་གཏོགས་གཞན་པ་གཉིས་དེ་ཤོར་བ་དེ་ནས་དེ་དང་འབྲེལ་བའི་གི་མི་སྣ་གཞན་པ་མང་པོ་ཅིག་ཡོད་ནས་ཕི་ནང་ལ་དངོས་སུ་ཆི་ཟེར་དགོས་རེད་འཛིན་བཟུང་དང་བཙོན་འཇུག་དང་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་ཁོ་དངོས་སུ་ཕི་ནང་མེད་པ་ཡིན་ན་ཀྱང་ཨ་ནི་ཆི་ཟེར་དགོས་རེད་ཅིག་ཁོ་རང་ཚོ་ཁྲིམས་ཁང་ངོས་ནས་སྲོག་ཐོག་གཏོང་རྒྱུ་དེ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་འགྲོ་སྟངས་ཅིག་རེད་ནི་ལས་རེད། དེའི་ལྷག་པར་དུ་སྒེར་གཅོད་པ་དེ་འདྲ་གི་སྲིད་དབང་མགོ་རྟིང་ལོག་འགྲོ་དུས་ཁོང་ཚོ་བྲོས་འགྲོ་གི་ཡོད་རེད་བ། བྲོས་འགྲོ་དུས་རྒྱལ་ཁབ་གཞན་པ་ནང་ལོགས་ནས་སྐྱབས་བཅོལ་འགྲོ་དུས་ཨ་ནི་འདིའི་ནང་ལོགས་ལ་དམིགས་བསལ་གྱི་བྱེད་མ་ཐུབ་པ་དེ་འདྲ་ཆགས་པ་ཡིན་ན་ཨ་ནི་རྒྱལ་ཁབ་དེའི་གི་ཁྲིམས་ཀྱི་ཐོག་ནས་སྲོག་ཐོག་གཏོང་རྒྱུ་དེ་འདྲ་གི་ཐག་གཅོད་བྱས་པ་ཡིན་ན་དེ་ནི་ཁོ་རང་ད་ཅིག་རྒྱལ་ཁབ་གཞན་པ་དེ་ནང་སྐྱབས་བཅོལ་འགྲོ་བ་རེད་མ་གཏོགས་དུས་ནམ་ཡང་བསྡད་ཐུབ་རྒྱུ་ཟེར་ནས་གནས་སྟངས་ཅིག་ཆགས་མེད་པ་གལ་སྲིད་ཨ་ནི་ཁོ་རང་སོ་སོ་གི་རྒྱལ་ཁབ་ནང་ལོགས་ལོག་པའི་དབང་དུ་དེ་འདྲ་བཏང་བ་ཡིན་ན་ཨ་ནི་རྒྱལ་ཁབ་དེའི་གི་འཛིན་བཟུང་འོག་ནས་ཁོ་རང་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལ། དཔེ་འདྲ་ཆ་བཞག་ན་བང་ལ་དེ་ཤི་ནང་དེ་སྔོན་ཨ་ནི་ནང་འཁྲུག་བྱུང་ནས་ཨ་ནི་རྒན་མོ་དེ་རྒྱ་གར་ནང་ལོགས་བྲོས་རེད་བ། ད་ལྟ་རྒྱ་གར་ནང་ལོགས་ཡོད་པ་ཤེས་བསྡད་ཀྱི་ཡོད་རེད། དེ་ནས་རྗེས་ལ་བང་ལ་དེ་ཤི་གི་ཁྲིམས་ཁང་ངོས་ནས་ཨ་ནི་ཐག་གཅོད་འོག་ནས་མོ་རང་ད་མི་ནང་ལ་ཟིང་འཁྲུག་བྱུང་བའི་སྐབས་སུ་ལ་ཨ་ནི་ད་ལྟ་སི་རི་ཡ་ནང་བཞིན་འདྲ་ཅིག་ཨ་ནི་ཉེས་པ་ཆེན་པོ་ཡོད་ཚུལ་མི་མང་པོ་ཤི་རྨས་གཏོང་བའི་དེ་འདྲ་གི་གནས་ཚུལ་རེད་བ། དེའི་ཉེས་པ་ཡོད་ཚུལ་གྱི་ཐོག་ནས་མོ་རང་སྲོག་ཐོག་གཏོང་རྒྱུ་གི་དམིགས་བསལ་གྱི་ཉེས་ཆད་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ད་གལ་སྲིད་མོ་རང་མར་འགྲོ་ཡག་གི་གནད་དོན་འདྲ་ཅིག་དེ་རྒྱ་བསམ་རྒྱུ་ནང་ཐོན་བསྡད་ཀྱི་འདུག་བ། སོང་བ་ཡིན་ན་བང་ལ་དེ་ཤི་ནང་དེ་ནི་མོ་རང་བང་ལ་དེ་ཤི་སྲིད་གཞུང་གིས་ཨ་ནི་སྲོག་ཐོག་གཏོང་རྒྱུ་དེ་ཐག་གཅོད་བྱས་ཟིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། འོ་དེ་བཞིན་གྱི་ད་ལྟ་གི་སི་རི་ཡ་ནང་ལོགས་ཡིན་ན་ཨ་ནི་དེ་འདྲ་བྱས་ཡོད་པ་ཟེར་གྱི་རེད་བ། གནས་ཚུལ་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་ཡིན་ན་གཙོ་བོ་དེ་སི་རི་ཡ་གི་ད་སྔོན་མ་གི་སྒེར་གཅོད་ཀྱི་ལམ་ལུགས་ནས་སོང་ནས་མི་མང་དེ་ཚོ་ལ་མཐོང་ཆུང་ཁྱད་གསོད་དྲག་གནོན་དམར་གསོད་མང་པོ་བྱས། འོན་ཏེ་ད་ད་ལྟ་གི་སྲིད་གཞུང་འདི་ཨ་ནི་དེ་ཚོ་དེ་འགྱུར་བ་བཏང་ནས་ཕར་བཟང་ས་ཅིག་ལ་ཁ་ཕྱོགས་རྒྱུ་དང་འབྲེལ་ཨ་ནི་སྐབས་དེ་དུས་ཨ་ནི་ཉེས་པ་བྱེད་མཁན་གྱི་མི་དེ་ཚོ་ཡིན་ན་རེ་རེ་གཅིག་གཉིས་ཀྱི་ཐག་པ་མི་གཏོང་བ་ཨ་ནི་དྲང་བདེན་དང་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་ཅིག་རྦད་དེ་ཁ་གཏད་བཅག་རྒྱུ་དེ་འདྲ་གི་ཐོག་ནས་དམིགས་ཡུལ་གཙོ་བོ་བཟུང་ནས་རྡོག་རྡོག་བཤད་པ་ཡིན་ན་སི་རི་ཡ་ནང་ལོགས་ལ་ད་ཁྲིམས་དང་དེ་འདྲ་གི་ཐོག་ནས་དབང་བསྒྱུར་མ་གཏོགས་པའི་སྒེར་གཅོད་དང་དེ་འདྲ་གི་ཐོག་ནས་མི་བྱེད་རྒྱུ་གི་གཙོ་བོ་དེ་འདྲ་ལ་ཤུགས་སྣོན་རྒྱག་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསལ་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།